Comprehension. What a long train! Arun's family is at the railway station. They are going to New Delhi. Arun and Aarti are waiting on the platform with their parents. Mother is buying some biscuits and bananas. There are two suitcases, one big, the other is small. The train is coming, Aarti shouts. What a long train, says Arun. Come, let us find our couch. Couch. Coach, sorry. Come, let us find our coach, says father. They start walking. Father stops at coach number 5. This is our coach. Get in, he says. They get in and find their seats. Arun switches on the lights and fans. Mother keeps the luggage under the seat. Ooh, the train whistles. They are ready to go. Okay, དང་པོ་ང་ཚོ་དེ་འདྲ་ལན་ཁ་ས་འགྲེལ་བཤད་འདྲ་ཞུ་ན། What a long train ལབ་དེ་གི་མཐའ་ལ་དེ། Exclamation marks ལབ་རོ། རིང་པོ་ཞིག་བ་ལ་ཚ་ཡོད་གི་ཅིག་དང་འདི་གི་ཁ་ལ་བ་ར་ཅིག་ཧང་སང་བ་འགྲོ་ཅིག་དང་མཚམས་མཚམས་ཡང་དཔེ་དེ་སྐད་ཤུགས་ཆེན་པོ་རྒྱག་ཡ་ཅིག་ར། དཔེ་སྐད་སྒྱུར་རྒྱག་ཡ་དང་དེ་འདྲའི་སྐབས་སུ་ལ་དེ་འདྲའི་རྒྱག་རོ། ཞེད་སྣང་དང་ཧང་སང་ཡ་དང་ཨ་ནི་རླུང་ཟེར་ལ་བྲིས་ཡོད་ཟེར། དེ་འདྲའི་སྐབས་སུ་ལ་དེ་སྐད་རྒྱག་ཡ་ཅིག་ར། ཨ་མ་དེ་འདྲའི་རིང་བ་ལ་ལབ་ཡ་ཅིག་རང་ཚོ་འོང་འགྲོ་ཅིག་ལ། ད་ག་རེ། What a long train ལབ་དེ་མེ་འཁོར་དེ་རིང་བ་ལ་ལབ། ག་འདྲའི་རིང་བ་ལ་འགྲོ་ལས་ཡོང་ཚོ་དཔེ་ཧང་སང་དགོས་དེ་འདྲའི་འགྲོ་ཞིག་ལ་བ། དེ་ནས། Arun's family is at the railway station. ཨ་རུན་གྱི་ནང་མི་དེ་འབྲེལ་སྒྲ་སྟོན་གོ་ར། ད་ལྟ་སྒང་ལ་ཚག་ཅིག་ཡོད་བྱས་དེ་གི་འབྲེལ་སྒྲ་སྟོན་གོ་ར། ཨ་རུན་གྱི་ནང་མི་དེ་ཚོ་ཨ་ནི་མེ་འཁོར་བ་སུ་ལ་ཡོད་རེད། They are going to Delhi. ད་དེ་ཁོང་ཚོ་འགྲོ་ཡ་རེད་ལབ་དོ་ར། འགྲོ་བཞིན་པ་རེད་ལབ་ཡ་མ་རེད། ད་ཁོང་ཚོ་མ་འོངས་པ་དོན་དུ་ར། ཁོང་ཚོ་ག་རེ་ལྡི་ལི་ལ་འགྲོ་ཡ་རེད་ལབ་ར། Arun and Aarti are waiting on the platform with their parents. ཨ་རུན་དང་ཨར་ཏི་གཉིས་ཀ་སྒུག་བཞིན་པ་རེད། ག་རེ་སྒང་ལ། Platform ར། འབབ་ཚུགས་ཀྱི་ད་འདི་ག་ས་ང་ཚོ་གི་འདི་དཀྱིལ་མ་དཀྱིལ་མ་ལ་བར་ཐག་ཡོད་ས་ཅོ། འདི་ལ་ལབ་ར། Platform། སུ་མཉམ་དུ་ལ། ཁོ་རང་ཚོ་ཕ་མ་མཉམ་དུ་ལ། Mother is buying some biscuits and bananas. ཨ་མ་ལགས་ཀྱིས་ག་རེ་ཉོས་བསྡད་རེད། ཨ་ནི་ཤིང་ཏོག་ཁ་ཤས་དང་དེ་ནས། Sorry, ད་ལྟ་བི་སི་ཀིཊ་ཡོད་རང་ཚོ། འདི་དང་ཨ་ནི་བ་ན་ན། ཀེ་ལ་རང་ངང་ལག་ཁ་ཤས་ཉོས་རེད། There are two suitcases. ད་སུཊ་ཀེ་སི་ལབ་ན་ང་ཚོ་སྒམ་འདི་གྲུ་ཡས་ཤིག་འདུག་གྲུ་ལབ་ནའི་རེད། ད་ཡང་ལག་པ་ལ་འཁྱེར་ཡོད་ན་རེད། གནད་འགག་མི་འདུག་ར། དེ་འདྲའི་གཉིས་ཡོད་རེད། ཁ་ཤས་ཡང་ང་ཚོ་འཁོར་ལོ་ཡོད་ཀྱི་གྲུ་འགྲོ་ཡ་ཅོ། དེ་ལས་སུཊ་ཀེ་སི་ལབ་ཡོད་ར། One is big. གཅིག་དེ་ཆེན་པོ་རེད། The other is small. གཞན་པ་དེ་ཆུང་ཆུང་རེད། The train is coming. Aarti shouts. Shouts ལབ་ན་སྐད་རྒྱག་ཡ་ཅོ་ར། ཕྲུ་གུ་ཚོ་སྐད་རྒྱག་ཡ་ཅོ་ར། Train སླེབས་སོང་ལབ་ཡོང་ཙང་འགྲོ་ཡ། འདི་ག་རེ། Exclamation marks ར། མཉམ་དུ་ལ་འགྲོ་འགྲོ་ཅིག་དོ་ལ་སྒང་ལ་ཚག་ཚག་ལ་ག་རེ། ག་རེ་དོན་འོ་རེ། ཁོ་སྐད་ཆ་ག་རེ་ལབ་རྒྱུ་ཇི་མ་ཇི་བཞིན་དེ་འདི་ན་བཅུག་ཤག་ར། སྐད་རྒྱག་རེད། What a long train, says Arun. ཨ་རུན་གྱིས་ག་ལབ་རེད། ག་རེ་ཟ་འདི། མེ་འཁོར་འདི་རིང་ང་ལ་ལབ་ཡ་ཅོ་ར། དེ་ནས། Come, let us find our coach, says father. པཱ་ལགས་ཀྱིས་ལབ་རེད། ད་ང་ཚོ་ག་རེ། ཀོཆ་ལབ་ན་ང་ཚོ་འདྲ་པར་འདྲ་པར་ལབ་ཡ། གཅིག་ག་རེ། S1་S2 འགྲོ་ཅིག་བལྟས་ཀྱང་ཚོ་འོང་འདི་འཚོལ་ག་འགྲོ་དགོས། ཤོག་ང་ཚོ་འཚོལ་ག་འགྲོ་དགོས། They start walking. ཁོང་ཚོ་གོམ་པ་རྒྱག་འགོ་བཙུགས་རེད། Father stops at coach number 5. ཨ་ནི་ཀོཆ་ནམ་བར་ག་ས། ཀོཆ་གྲངས་ཀ་ག་རེ། ལྔ་པ་ལ་ཁོ་པཱ་ལགས་དེ་འགག་རེད་ཟེར་བ། དེ་འགག་བྱས་མ་འགྲོ་བྱས། This is our coach. Get in. Get in ལབ་ན་ནང་ལ་འཛུལ་ཤོག་ལབ་ར། ད་འདི་ང་ཚོའི་ཀོཆ་རེད། ནང་ལ་འཛུལ་ཤོག་ཨ་ལབ། He says. ཁོ་རང་ལབ་རེད། They get in and find their seats. ད་ནི་ཁོང་ཚོ་ཡར་འཛུལ་བྱས་ནས་ཁོ་རང་ཚོ་གི་བསྡད་ས་དེ་འཚོལ་བ་རེད། ར། Seats ལབ་ན་བསྡད་ས་རེད་བ། ད་ཉལ་ས་ལབ་ནའི་རེད། བསྡད་ས་ལབ་བྱས། Arun switches on the lights and fans. ད་ཊེན་དང་པོ་སླེབས་ཙམ་པ་ལ་ཁོང་ཚོ་གློག་དང་དེ་ཚང་མ་བསད་བཞག་གི་འདུག་བ། བྱས་ཙང་ཨ་རུན་གྱིས་ག་ཅི་རེད། Switches on ལབ་ན་གློག་སྒོ་ཕྱེ་བ་དེ་ར། གློག་སྒོ་ཕྱེ་རེད། གློག་དང་ཨ་ནི་རླུང་འཁོར་དེ་ཚོ་ཕྱེ་རེད། Mother keeps the luggage under the seat. ཨ་མ་ལགས་ཀྱིས་ག་རེ་བཞག་རེད། ད་སྟོད་པའི་དེ་ཚོ་ར། ཨ་ ཨ་ནི་ག་རེ་བསྡད་ས་གི་བ་ལ་བཞག་ཡོད་ང་ཚོ་འདི་ལ་བཞག་སོང་། བཞག་རེད། Ooh, the train whistles. ད་དེ་ནས་ཊེ་རེན་འགོ་བཙུགས་དུས་ཙམ་པ་བག་སུ་འགྲོ་ཡ་འགོ་བཙུགས་དུས་ཙམ་པ་ཁ་ཅིག་ཏུ་ཁོ་ཚོས་ཀྱི་སྐད་ག་ས་དེ་དྲིལ་བུ་ལབ་དགོས་རེད་ཅིག་སྐད་རོ་ཞིག་གི་དོ། འོ་འདི་རྒྱག་རེད། ཝི་སལ་ལབ་ན་སྤྱིར་བཏང་གི་ང་ཚོ་སྐད་ག་ས་ཝི་སལ་ལབ་ན་ང་ཚོ་ཤུགས་རྒྱག་ཡ། ཤུགས་རྒྱག་ལ་ཝི་སལ་ལབ་རོ། ཝི་སལ་ལབ་རོ། ཡ་འདི་ཨེཆ་འདྲ་མི་ཡ་བྱེད་རོ་ཝི་སལ་བྱེད། They are ready to go. ད་ཁོང་ཚོ་འགྲོ་ཡ་གི་གྲ་སྒྲིག་རེད་ཤག་ད་ག་རེ། Exercise 1. Answer these questions. ད་འདི་རྒན་ལགས་ཁྱེད་ཚོ་བྲིས་ཡ་ཐབས་ཤེས་བྱེད་ད་རང་ངས་འགྲེལ་བཤད་རྒྱག་རོགས། Where is Arun's family? Arun's family ནང་མི་ག་པར་ཡོད་རེད། Arun's family is at railway station. ར། Where are they going? ཁོང་ཚོ་ག་པར་ལ་འགྲོ་ཡ་རེད། They are going to New Delhi ཡིན་པ། What is mother buying? ཨ་མ་ལགས་ག་རེ་ཉོ་བཞིན་པ་རེད། Mother is buying some biscuits and bananas. ར། Which coach do they get into? ཁོང་ཚོ་ཨ་ནི་ཀོ་ཆ་ག་རེ་ནང་ལ་འཛུལ་སོང་། ག་གི་ནང་ལ་འཛུལ་སོང་། ཨ་ནི་ག་རེ་རེད། They get into coach number 5. ར། They get into coach number, coach དེ་ཁྱེར་ལས་བྱེད number 5. Where does mother put the luggage? ཨ་མ་ལགས་ཀྱིས་སྟོད་པའི་དེ་ཚོ་ག་པར་ལ་བཞག་སོང་། བཅུག་སོང་། The mother puts ར། འདི་does དེ་ཕར་བསུབ་བྱས། ད་ང་ཚོ་ག་ཚོད་སྦྱངས་ཡིན་པ། ག་རེ། སྤྱིར་བཏང་གི་སྐར་ཚིག་བྱ་ཚིག་འདི་ལ་ང་ཚོ་ཡི་སྤྱི་ཚིག་ཡིན་པ་ཡིན་ན་བྱེད་པ་པོ་དེ་ཨ་ནི་ཨེས་རྒྱག་དགོས་ལབ་ཀྱི་ར། ད་ད་ལྟ་ལ་does ལ་རྒྱག་ས་དང་do དང་does ལ་ཆགས་དུས་ར། ད་does དེ་བསུབ་བྱས་put ལ་རྒྱག་དགོས་ར། So the mother puts the luggage under the seat. Under ལ་ང་ཚོ་སྦྱངས་ཚར་བ། དེ་དང་འཕྲེད་ནང་ལ་བར་ལ་ལབ་ཀྱི་ར། ད་ལྟ་བསྡད་ས་གི་བར་ལ་ལབ་ཀྱི་ར། དེ་ནས་ Exercise 2. Write four naming words from the passage. Naming words ལབ་ན་ག་རེ། མིང་ཚིག་ཡིན་པ། མིང་ཚིག་བཞི་བྲིས་ཤོག་ཨ། ད་འདི་ང་ཚོས་བསྐྱར་སྦྱོང་རང་བྱས་ཡིན། ད་རྒན་ལགས་ཁྱེད་ཚོ་འདི་བྲིས་ཐུབ་ཡ་ཐབས་ཤེས་བྱེད་ཡིན་ད་ར། ག་ལ་ན་ང་ཚོ་གི་སློབ་ཚན་དང་པོ་ནས་རང་ད་འདི་ཕལ་ཆེར་སྦྱངས་ཡོད་ར། འདི་རྒན་ལགས་ཁྱེད་ཚོ་མིང་ཚིག་ག་རེ་ཡིན་པ་དྲན་བྲིས་ཡ་ཡིན་ད། ད་ངས་ལབ་ཤེས་ན་ཡ་རྒན་ལགས་ཁྱེད་ཚོ་བསམ་བཏང་ཡ་གོ་སྐབས་རག་གི་འདུག་དེ་ནས་ Exercise 3 འདི། Write two special names from the passage. Special names ལབ་ན་ག་རེ། མིང་ཡིན་པ་ཅིག་ལ་མིང་བཏགས་བཞག་རྒྱུ་ར། དམིགས་བསལ་གྱི་མིང་། དཔེ་ཆ་བཞག་ན་མི་ཡིན་པ་ཅིག་ལ་མི་དེ་མིང་ར། ཡིན་ནའི་མི་ནང་ལོགས་སུ་ལབ་ན་ཚེ་རིང་ར། དེ་ནས་ལབ་དུས་ཙམ་པ་ལ་ཁོ་ཚེ་རིང་འདི་ག་ཆགས་བསྡད་རེད། ཁོ་ special name ཆགས་བསྡད་ར། ད་འདི་ནང་བཞིན་གྱི་ས་ཆ་ཡོད་རེད། དེ་ནས་མི་ཡོད་རེད། དེ་ནས་མཚམས་མཚམས་སེམས་ཅན་འདི་ཚོ་ལ་ང་ཚོ་མིང་བཏགས་ཀྱི་འདུག་ཁྱི་དང་དེ་འདྲ་ལ་ར། དེ་འདྲའི་བྱས་ཨ་ནི་ཚོང་ཁང་དང་ད་དེ་འདྲ་ཚང་མ་ལ་མིང་དམིགས་བསལ་བཏགས་དགོས་ར། དེ་ཚང་མ་ག་རེ་ special name ལབ་ན་རེད། Proper noun ལབ་ཡོད་ར། དེ་ལབ་བྱས། དེ་ནས་མཐའ་མ་དེ་ལ་ Exercise 4 དེ། Write he, they or it for the words in color. ར། ད་ཚོན་ཁྲ་ན་ཡོད་པའི་གི་ཚིག་དེ་ཚོ་ལ་ཡང་ན་ he སྟོན་བྲིས་ཤོག་ཡང་ན་ they བྲིས་ཤོག་ཡང་ན་ it བྲིས་ཤོག་ཁོང་ཚོ་གང་རུང་ད་རན་པ་ཅིག་རེད་བ། ད་དེ་ང་ཚོའི་ག་ལ་རེད། མིང་ཚབ་ཡིན་པ། Pronoun ལབ་ནས་ང་ཚོ་ he, she, they, we, it ལབ་ནས་ང་ཚོ་སྦྱངས་རེད་བ། མིང་གི་ཚབ་དེ་ལ་ར། དཔེ་ཆ་བཞག་ན་ད་ཚེ་རིང་སྐོར་ཞིག་ཡིན་ན་ཚེ་རིང་ཚེ་རིང་ཚེ་རིང་རྟག་པར་ལབ་དེ་མ་རེད་བ། ཚེ་རིང་དེ་བུ་ཡིན་ན་ he ལབ་ལབ་ཆོག་ར། རྗེས་ལ་ཡང་ཁོ་ག་རེ་བུ་མོ་ཡིན་ན་ she ལབ་ལབ་ཆོག་ར། དེ་འདྲའི་ནང་བཞིན་གྱི་ད་ད་ལྟ་མི་གཉིས་གསུམ་ཡིན་ན་ག་རེ་ they དང་མི་གཅིག་ཡིན་ན་བུ་ཡིན་ན་ he། བུ་མོ་ཡིན་ན་ she། ད་དེ་ལ་ she མེད་དུས་ཙམ་པ་བུ་མོ་ཡོད་ཀྱི་མ་རེད་བ། དེ་ནང་བཞིན་ཅ་ལག་ཡིན་ན་ it ར། So Arun and Aarti are waiting on the platform. Platform བྱེད་ར། ད་དེ་ལ་ག་བྲིས་ཡིན་པས། དམར་པོ་ཨ་རུན་དང་ཨར་ཏི་གཉིས་ཀ་ཡོད་པ་ཡིན་ན་མི་གཉིས་འདུག་ཨ། ཁོང་ཚོ་ལབ་ན་ག་བྲིས་རང་ཚོ་ར། དེ་ནང་བཞིན་ the train is coming. ད་ the train ལབ་དེ་ཅ་ལག་ཅིག་རེད་བ། ཁོ་མི་མ་རེད། ཁོ་སེམས་ཅན་མ་རེད། ཁྱེད་མ་རེད་བ། བྱས་ཙང་ཁོ་ག་བྲིས་རང་ཚོ་ར། The train is coming. མོ་ཊ་ག་ས་མེ་འཁོར་ཡོང་གི་འདུག་སྐབས་སུ་ད་ the train ཚབ་ལ་ག་བྲིས་ག་མིང་ཚབ་ཁོ་ར་ཁོ་ལ་ར། དེ་ནས་ Arun switches on the lights and fans. ད་ཨ་རུན་གྱིས་ག་རེ་གློག་སྒོ་དེ་ཚོ་ཕྱེ་སོང་ར། ལབ་དུས་ཙམ་པ་ད་ཨ་རུན་དེ་བུ་རེད་བ། སོ་ཨ་རུན་དེ་བེད་སྤྱོད་མ་བྱེད་ཅེས་ཁོ་ཚབ་ལ་བེད་སྤྱོད་བྱེད་ཀྱི་ཡོད་ན་མིང་གི་ཚབ་བེད་སྤྱོད་བྱེད་ཀྱི་ཡོད་ན་གང་ག་རེ་བྱེད་ཡིན་པས་ར། འདི་ཁྱེད་ལ་ང་ཚོ་སྦྱང་རྒྱུ་དེ་བསྐྱར་སྦྱོང་རང་ཡིན་ད།